ཚང་མ་ལ་བསྐྱར་དུ་མཇལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་འགྲོ་སོང་ར། བརྙན་ཐུང་ཅིག་བཟོས་ཡིན་ར། བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་ན་ནི་རང་ཚོ་ཧ་གོ་ཡོད་ཀྱི་རེད་དེ། ང་ཡིན་ད་སྟོད་ཐུང་ཅིག་གྱོན་འདུག་སྟོད་ཐུང་དེ་ང་ཚོ་ད་གསར་པ་བཏོན་ར། ང་ཚོ་རང་གི་འདི་བྱས་ནས་སྟོན་རྒྱུ་ར། ཨ་ནི་ཌི་ཛའིན་དེ་ཚོ་དང་བཟོ་ལྟ་དེ་ཚོ་དང་ཨ་ནི་ཡི་གེ་དེ་ཚོ་ཚང་མ་ང་ཚོ་འདི་བྱས་བྱས་ཨ་ནི་སྟོད་ཐུང་དེ་སྟོན་རྒྱུ་རེད། ཨ་ནི་འོན་ཏེ་སྟོད་ཐུང་དེ་སླེབས་ར། སྟོད་ཐུང་ཨ་ནི་ང་གྱོན་རྒྱུ་ཞིག་འདུག་སྟོད་ཐུང་དེ་འོན་ཏེ་དེ་མི་རྟག་པ་ལ་བྲིས་རེད་ཡ། ཏང་མ་སྟེ་ངེད་ཀྱི་མདུན་ཀེམ་ར་དེ་བཞག་ཡ་ར། འོན་ཏེ་གི་ནི་ཏིས་ཡི་གེ་ཡོད། ཡི་གུ་ཤུ་ལོ་ཡོད་མཐོང་གི་འདུག་ར། འོན་ཏེ་གི། ཁ་ཅིག་ལ་ན་ང་ཡ་མདུན་ཀེམ་ར་རྐྱང་རྐྱང་བཟོས་དེ་ར། འོན་ཏེ་གི་ནི་དེའུ་མི་རྒྱུ། རྒྱབ་ལོགས་ཀེམ་ར་ནི་བཟོས་ར་ནི་དེའུ་ཅེས་མི་འདུག་ཡ། འོ་བཞིན་ད་ཡི་གེ་གུ་ཤུ་ལོ་ཡོད་མཐོང་གི་འདུག་ཡ། ཡང་བྲིས་དེ་མི་རྟག་པ་ལ་བྲིས་ཡོད་རེད་ཡ། དེ་ལ་ཚོན་ཁྲ་ནག་པོ་འདུག་ནག་པོ་བ་ལ་ཡི་གེ་དཀར་པོ་བྱས་དམར་པོ་བྲིས་ཡོད་རེད་ཡ། སྙིང་རྗེ་པོ་མཐོང་གི་འདུག་ཡ། འདི་སི་ཊི་ཀར་འདྲ་བོ་མ་རེད་ར། དེ་སི་ཊི་ཀར་མ་རེད། སི་ཊི་ཀར་བྱས་ན་ད་གོ་འགྲོ་གི་འདུག་རྒྱུ་ཆ་དེ་ཚོ་ལམ་སང་གོ་འགྲོ་གི་འདུག་འོ་དེ་ནི་མ་རེད་ར། སི་ཊི་ཀར་མ་རེད་ལབ་ཡིན་ར། འདི་ལ་ནི་ང་ཚོ་སི་ཀི་རིན་པི་རིན་ཊིང་ཡག་ག་ཅིག་ཡོད་ར། འོ་འདི་གི་བྱེད་རྒྱུ་ར། འོ་འདི་གི་བཟོ་རྒྱུ་རེད་ལབ་ཡིན་ར། འདི་གོ་གི་མ་རེད་ལབ་ཡིན་ར། མི་རྟག་པ་ལ་བྲིས་ད་དེ། གུ་ཤུ་ལོ་རྒྱུ་མཐོང་གི་འདུག་ཨ་ནི་འོ་འདི་ལ་ངེད་ཀྱིས། འདི་མ་ལ་ཉན་འདི་ལ་འོ་སུབ་ག་ར། སྟོད་ཐུང་གི་རྒྱུ་ཆ་ཅིག་ཡོད་ར། འོ་འདི་འདི་རེད། ཀོ་ཊོན་རེད་ར། ནག་པོ། ང་ཡི་དེ་སྙིང་རྗེ་མོ་མཐོང་སོང་། མི་རྟག་པ་ང་རང་ཡང་ཅིག་ཉར་ར་ཡིན་པ། བཟོ་ལྟ་དེ་ཚོ་དཔེ་སྙིང་རྗེ་མོ་འདུག་ཡ། འདི་ལ་དཀར་པོ་ཡོད་འདུག་ར། དཀར་པོ་ཡོད་སྙིང་རྗེ་མོ་མཐོང་སོང་། ཀ་ད། ནག་པོ་ཅིག་ཉར་དགོས་བསམ་སོང་ཡ། དཀར་པོ་གི་ཡོད་སྙིང་རྗེ་མོ་འདུག་ཡ། དེ། འདི་གུ་ཤུ་ལོ་རྒྱུ་མཐོང་གི་འདུག་ད། ང་དཀར་པོ་ཁྱོད་རང་འདི་ཞེ་དྲག་སླེམ་པོ་མི་འདུག་ཨ་ནི་འདི་དཀར་པོ་འདི་ཡང་ཁ་གཙང་མ་ཡོད་འདུག་ད། སྟོད་ཐུང་དཀར་པོ་ཆ་ས། འདི་སྒང་ལ་ཡི་གེ་ཡོད་དམར་པོ་དང་ནག་པོ་བཏང་འདུག་ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། གཅིག་འདི་རེད་ར། རྒྱབ་ལོགས་ལ་ག་ཆེ་ཡོད་ལབ་ན་ང་ཚོ་བ་ཅི། དེ་ཁ་ལོ་ལོ་གོ་དེ་རེད་ར། ལོ་གོ་དེ་པའི་ཙི་ཀྲུ་བ་ཅི་ལོ་གོ་རེད་ར། འདི་ལོ་གོ་དེ་ཡང་འདི་ད་ག་སེ་མ་རེད་ད། ལོ་གོ་པའི་ཙི་ཀྲུ་རི་མོ་འདུག་འདི་དགོང་དག་མཚན་ལ་ཡང་ང་ཚོ་ཡོད་རྒྱག་ཡ་ཇོ། འོ་འདི་རེད་ར། ལོ་གོ་རྒྱབ་ལོགས་ལ་འདི་བཏང་ཡོད་རེད། ང་ཚོ་སྟོད་ཐུང་གསར་པ་འདི་དེ་ཡ། པའི་ཙི་ཀྲུ་བ་ཅི་ལོ་གོ་ཡ། འོ་འདི་བྱས། རྒྱབ་ལོགས་ལ་ཡང་རི་མོ་གང་བྲིས་ཡོད་མ་རེད་ཡ། པའི་ཙི་ཀྲུ་བ་ཅི་ལོ་གོ་དེ་ཡོད་རེད། མདུན་ལ་ཡོད་འདི། འདི་ལ་སའི་ཛི་དོ་ནི་མི་ཌི་ཡམ་ནས་འགོ་བཙུགས་ར། མི་ཌི་ཡམ་ནས་ཌབ་ལ་XL་དག་ཡོད་རེད། འདི་ལ་ཚོན་ཁྲ་འདི་ཡོད་དེ། ནག་པོ་དོ། ནག་པོ་བྱས། དཀར་པོ་དོ། ཟིང་སྐྱ་ཡོད་དེ། ཚོན་ཁྲ་ཟིང་སྐྱ། ད་ཡི་གེ་དེ་ཏིས་གུ་ཤུ་ལོ་རྒྱུ་མཐོང་གི་འདུག་ངས་ད་དེ་རྗེས་ལ་ར་ཨ་ནི་ངེད་ཀྱི་པར་ཡ་ནི་བླུགས་ར། ཨ་ནི་ཡི་གེ་ཡག་པོ་མཐོང་གི་ར། ད་དེ་ངའི་ཕྲོན་ཊི་ཀེམ་ར་ཤ་ར། ཨ་ནི་དེ་ཡི་གེ་ཚང་མ་གུ་ཤུ་ལོ་རྒྱུ་མཐོང་ད། དེ་ཟིང་སྐྱ་རེད་ར། ཟིང་སྐྱ་དེ་དེ། ཟིང་སྐྱ་ལས་ཡང་ཡི་གེ་ནག་པོ་བྱས་དམར་པོ་བཏང་ཡོད་ཡ། ཟིང་སྐྱ། ནག་པོ། ཨ་ནི་ཁ་དོག་དཀར་པོ། དེ་དཀར་པོ། རྒྱབ་ལོགས་ཚང་མ་ལོ་གོ་ང་ཚོ་བ་ཅི་ལོ་གོ་ཡོད་རེད་ཡ། དེ་པའི་ཙི་ཀྲུ་བ་ཅི་ལོ་གོ་དེ་ཡོད་རེད། མི་རྟག་པ་བ་ཅི་ཆ་ས་དེ། ཨ་ནི་ཡང་གཞན་པ་ཅིག་ཡོད་རེད་ཡ། Tibet One ལབ་ནས། Tibet One ལབ་ནས་ཡ། ཨ་ནི་འོ་འདི་བཟོ་ལྟ་གཉིས་པ་དེ་རེད་ར། དེ། འདི་ལ་དཀར་པོ་ཆ་ས། འདི་ལ་མདུན་དེ་ལ་Tibet One ལབ་ནས་བྲིས་ཡོད་རེད། གཞན་པ་ཚང་མ་མ་རེད། མདུན་དེ་ཆུང་ཆུང་ཞིག་འདུག་འདི་རྒྱབ་ལོགས་ལ་ཡང་སླེབས་ཡོད་ད་དེ། པའི་ཙི་ཀྲུ་རི་མོ་དེ་ལོ་གོ་དེ་ཆ་ས། Tibet One ལབ་ནས་ཡ། དེ་ལོ་གོ་དེ་སླེབས་རེད། དེ་ལ་དཀར་པོ་ཆ་ས། འདི་ལ་ཡང་ནག་པོ་ཡོད་རེད། དེ། དེ་ག་རེ་སྟོད་ཐུང་དེ་ང་ཚོ་ཚ་བ་ག་ལ་ཏག་ཏག་འདུག་དེ་རྒྱུ་ཆ་དེ་སིལ་བུ་ཅིག་ཡོད་འོ་འདི་རེད། དེ་ནག་པོ། Tibet One། དེ་རྒྱབ་ལོགས་ཚང་མ་གཅིག་པ་རེད་ད། ཚོན་ཁྲ་གཅིག་ཏུ་ཁ་ཁ་དེ། ད་དེ་ཡི་གེ་དེ་གོ་ཤུ་ལོ་རྒྱུ་མཐོང་གི་འདུག Tibet One། ལ་མི་ཡོ། འོ་འདི་བྱས་ཨ་ནི། ཟིང་སྐྱ། རྒྱབ་ལོགས་འདྲ་ཡོད། ད། དབུ་མའི་ལམ་ལབ་ཡ། དབུ་མའི་ལམ་ལབ་བསྟན་ཡོད་རེད། དེ་སྒང་ལ་དབྱིན་ཇིས་བྲིས་ཡོད་ར། དབུ་མའི་ལམ་ལབ་ནས་དེ་དཀྱིལ་མ་ལ་ནི་བོད་པ་ཡི་གེ་བྲིས་ཡོད་རེད། ཕར་ཕྱོགས་ཕྱོགས་ལ་དབྱིན་ཇིས་ཡི་གེ་བྲིས་ཡོད་ར། Middle Way Approach། Middle Way Approach ལབ་བྲིས་ཡོད་རེད། འོ་འདི་ཆ་ས། འདི་རྒྱབ་ལོགས་ལ་ཡང་གླིང་མ་ད། འདི་རྒྱབ་ལོགས་ལ་ལོ་གོ་དེ་གཅིག་ཏུ་ལི་ར་པ་ཅི་རུ་ཅི། རྒྱབ་ལོགས་འདི་རེད། འདི་ལ་ཡང་ཚོན་ཁྲ་འདི་ཡོད་ད། འདི་ལ་ཡང་གཅིག་པ་གཅིག་རྐྱང་ཡོད། དཀར་པོ་བྱས། དཀར་པོ་བྱས་ས། འདི་ལ་ཟིང་སྐྱ། ཟིང་སྐྱ་ཡིན་ར། འོ་འདི་རེད། ཨ་ནི་རྒྱུ་ཆ་འདི་ཚོ་དཔེ་ཡག་པོ་ཡོད་རེད། རྒྱུ་ཆ་འདི་ཚོ་ཁ་ལོ་ད། ཁ་ཤས་ལབ་འདུག་ཡ། བཀྲུས་ན་འགྲོ་རེད་ལབ་འདུག་དེ་བཀྲུས་ན་འགྲོ་མ་རེད་ལབ་ཡ་ར། སི་ཀི་རིན་པི་རིན་ཊིང་བྱེད་རྒྱུ་རེད། རྒྱུ་ཆ་དཔེ་ཡག་པོ་ཡོད་རེད། ཨ་ནི་དེ་ནི་ཀོ་ཊོན་རེད་ར། ཨ་ནི་ཚ་བ་ག་ལ་དཔེ་བསིལ་པོ་ཡོད། གྱོན་དུས་ཙམ་པ་ལ་བདེ་པོ་བྱེད་ར། ཨ་ནི་བསིལ་པོ་བྱེད། ཚ་བ་ཁ་ཤས་འདུག་ཡ། ནེ་ལན་རུ་འདུག་རྒྱུ་ཆ། ཨ་ནི་ཚ་བ་ཚིག་དང་། འོ་འདི་རེད། ཨ་ནི་ང་ཚོ་འདི་དེ་སྟོད་ཐུང་འདི་ཚང་མ་ཨ་ནི་གསར་པ་རེད་ར། ང་ཚོ་ཡི་དེ་ཁ་ལོ་ད། ཡི་གེ་དེ་ཚོ་དང་ཌི་ཛའིན་དེ་ཚང་མ་སོ་སོ་རང་གིས་སྟོན་རྒྱུ་རེད། སྟོད་ཐུང་གསར་པ་སྟོན་རེད་ར། གལ་སྲིད་རང་ཚོ་ནི་སྟོད་ཐུང་དེ་ཚོ་གནང་འགྲོ་ཡིན་ན་ཨ་ནི་ཁྱེད་ཚོ་རང་ཚོ་ཁ་ལོ། ད་ཀེམ་དང་པོ་ཡི་ཚོང་ཁང་ཀོ་རིན་ཤོབ་ཀྱི་རྩ་རང་ལ་ཡོད་རེད་ཡ། ཚོང་ཁང་དེ། ཨ་ནི་འོ་འདི་ལ་ཕེབས་ན་འགྲིག་གི་རེད། ཨ་ནི་འོ་འདི་ལ་ཚོན་ཁྲ་དང་ད་ཁ་ལོ་མི་ཌི་ཡམ་སའིཛ་དེ་མི་ཌི་ཡམ་ནས་བྱས་ནས་ཌབ་བལ་XL་དག་ཡོད་ལ་ཡིན་ར། ད་རང་ཚོ་ཕེབས་ན་ནི་སའིཛ་དང་ཚོན་ཁྲ་དང་ཚང་མ་རག་གི་རེད། རྗེས་ལ་སླེབས་ན་ནི་ཚོན་ཁྲ་དང་ཡང་སའིཛ་དེ་ཚོ་ཚང་མ་རྫོགས་འགྲོ་གི་འདུག་འོ་འདི་ལ་ཡིན། ཚང་མ་ལོ། ཨ་ནི་འོ་གཅིག་ལ་ཁྲམ་པ་ཅིག་ཤ། ཨ་ནི་འོ་འདི་སྟོད་ཐུང་འོ་འདི་འདྲ་བོ་ད་མི་རྒན་ག་ཅིག་ར། འདི་འདྲ་བོ་ཨ་ནི་ཁ་ལོ་ར། སྤུ་གུ་ཆུང་བ་ག་ཅིག་ཡང་ད་སླེབས་གོ་ར། ཨ་ནི་འོ་འདི་ལ་ཡང་སྤུ་གུ་ཆུང་བ་ག་ཅིག་ཡང་བཟོ་ལྟ་ཏིས་ཁ་ཁ་འདྲ་བོ་ཡོད་རེད། ཨ་ནི་ད་མི་རྒན་ག་ཅིག་སྟོན་འདུག་འོ་འདི་འདྲ་བོ་ཡང་ཁ་ལོ། བཟོ་ལྟ་ཏིས་ཁ་ཁ་ཡོད་རེད་ཡ། འོ་འདི་འདྲ་བོ་ཨ་ནི་སྤུ་གུ་ཆུང་བ་ལ་ཡོད་རེད་ལ་ཡིན་ར། ཨ་ནི་སྤུ་གུ་ཆུང་བ་ག་ཅིག་ཡང་ད་སླེབས་འགྲོ་ཡོད་རེད་ར། ཨ་ནི་གལ་སྲིད་སླེབས་ར་ཨ་ནི་འོ་འདི་ངེད་ཀྱི་རྗེས་ཀྱི་བརྙན་ཐུང་འདི་ནང་བླུགས་ར། ཨ་ནི་འོ་འདི་བྱས། རང་ཚོ་ལ་ཨ་ནི་རྗེས་ཀྱི་བརྙན་ཐུང་འདི་ནང་ངེད་ཀྱི་རང་ཚོ་ལ་ཚོང་ཁང་གསར་པ་འདི་སྟོན་དགོས་ར། ཚོང་ཁང་གསར་པ་འདི་ཅ་ལག་ད་བཟོས་དང་བཟོ་བཞིན་པ་རེད། ད་ག་ལ་བར་ད་ཚོང་ཁང་འདི་བཟོས་དང་བཟོ་བཞིན་པ་རེད་ར། ཚོང་ཁང་གསར་པ་འདི་སྟོན་དགོས་ར། ཡིན་ནའི་ཡང་ད་ཚོང་ཁང་གསར་པ་འདི་བེད་ཚ་ཡོད་མ་རེད་ལ་ཡིན་ར། འོ་འདི་ལ་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་འདི་ནང་ལ་ངེད་རང་ཚོ་སྟོན་དགོས་ཚོང་ཁང་གསར་པ་འདི་ར། I hear the beat, it's in my chest. Got me feeling some kind of way. I confess, the rhythm takes over, no room to rest. My heart's dancing, it's a love conquest. Oh, the melody, it's smooth and sweet, like honey dripping from a golden bee. It's the soundtrack to my soul's heat, making me move from my head to my feet. My heartbeat, yeah, it's pumping so loud. It's the rhythm of love, baby, that I found when the music plays. I just can't help but sway. Nothing else matters. It's my heart that obeys. ཨ་ནི་ངེད་ཀྱི་པར་ཡ་ནག་པོ་དེ་ཚོ་ཡ་ཁ་ལོར་པར་རྒྱག་ར་ཡ། སྐྱབ་ཤ་འགྲོ་མཐོང་གི་འདུག་ར། ཡིན་སྐྱབ་ཤ་འགྲོ་ཡོད་མ་རེད་ལ་ཡིན་ར། ཡོད་མ་རེད་ལ་ཡིན་ར། ནག་པོ་ནག་རྐྱང་རེད་རེད། འོ་འདི་ལ་ཡིན་པར་ནང་ཡག་པོ་ཐེག་མི་འདུག་ཡ། འོ་འདི་ལ་ཡིན། ཡ་ཡ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་། རྗེས་ཀྱི་བརྙན་ཐུང་འདི་ནང་ལ་ངེད་ཀྱིས་རང་ཚོ་ལ་ཚོང་ཁང་གསར་པ་དེ་སྟོན་དགོས་ར། ད་ལྟ་བཟོས་དང་བཟོ་བཞིན་པའང་རེད་ར། ཨ་ནི་ངེད་ཀྱིས་ག་གོ་ཚ་ཡོད་མེད་ངས་རང་ཚོ་ལ་སྟོན་དགོས། ཨ་ནི་འོ་འདི་ནང་ཅ་ལག་ག་རེ་ཡོད་མེད་འོ་འདི་ག་ལེ་ག་ལེ་ལབ་དགོས་ར། ཚང་མ་ལ་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་།